ད་མདོ་ཁམས་ཆུ་བཞི་སྒང་དྲུག་ནང་ཚང་མ་ལ་སྐད་ཆ་ཞིག་ལབ་ཡིན་ར། དེ་མི་དེའི་མིང་ལ་དངོས་གནས་མིང་ལ་ཉི་མ་བཀྲ་ཤིས་ཟེར་ར། དྲ་མིང་ལ་ཨ་ནི་དེ་དྲ་རྒྱ་མིང་ལ་ག་རེ་བཞག་ཤག་ལབ་ན། རྨི་ལམ་འབྱུང་གནས་རྡོ་རྗེ་ལབ་བཞག་ཤག་ར། ད་ཁོ་ཉི་མ་ཊི་སི་བི་གི་སློབ་ཟུར་ཅིག་ཡིན་པ་མ་ཟད། ཨ་ནི་དེ་ཁ་སང་མཚན་ཉིད་གྲྭ་ཚང་གི་གྲྭ་ཟུར་ཅིག་རེད་འདུག་ཨ་ནི་ཁོ་ཊི་སི་བི་ལ་ལོ་མང་པོ། ཊི་སི་བི་ལ་གང་བྱས་ལོ་མང་པོ་མ་ད་ལོ་གཅིག་གཉིས་ཅིག་བསྡད། ཡ་གི་ལ་ཁོས་གི་ག་རེ་ཨ་འདྲ་སྤྱོད་པ་ལོ་འདྲ་མ་འདྲ་ཅིག་དུར་རྒྱག་གཏོང་མཁན་དེ་འདྲ་ཡིན་ས་ར། སྐྱག་པ་ཨ་རག་གཏོང་མཁན་དེ་འདྲ་མི་དེ། འོ་དེ་བཏུང་ནི་ཅིག་སློབ་གྲྭ་ནས་མར་ཕུད་འདུག་ཨ་ནི་ཅིག་གི་བོད་ཡིག་དགེ་རྒན་འདྲ་བོ་ཅིག་ཡིན་ས་རེད། ཕུད་ཤག་ད་ད་ས་འདུག་ཨ། ཏིས་སློབ་སྦྱོང་ཡོད་ཟེར་མཁན་དེ་ཚོ་ཏིས་ཊི་སི་བི་གི་གསོས། ཊི་སི་བི་གི་གསོས། ཊི་སི་བི་ལ་དྲིན་ཆེན་དྲིན་ལོག་བྱེད་མཁན་མི་དེའི་རིགས་དེ་དེ་འདྲ་མང་པོ་འདུག་ཨ། ད་སྨྱོན་མ་དང་སྨྱོན་པ་འདྲ་བོ་དེ་འདྲ། འོ་དེ་རེད། ད་མི་དེ་དེ་སྨྱོན་པ་ཅིག་དེ་རེད་ཤག་དེ། འོ་དེ་གི་ཨ་ནི་ཊི་སི་བི་ནས་མར་ཕུད། དེ་ནས་ནི་ག་རེ་ཟ། སྒྲོལ་མ་གླིང་འདྲ་བོ་ཅིག་ལ། སྲིད་པ་རི་སྒྲོལ་མ་གླིང་ཡོད་པ། ནོར་བུ་གླིང་ག་འདྲ་བོ་ཅིག་ལས་ཀ་བྱེད། ཡང་དེ་རོགས་པ་མཉམ་དུ་འཁྲུག་པ་བརྒྱབ། རོགས་པ་དེ་གི་རྫོགས་ཁ་འགྲོ། ཁོ་སྐྲག་ཐག་ཆོད་ནས་ཡ་རྡ་རམ་ས་བྲོས་འགྲོ་འདུག་ད་རྡ་རམ་ས་བྲོས། དེ་ནས་ར་བཟི་ཆང་བཏུང་ཨ་རག་བཏུང་འདྲ་མ་འདྲ་བྱེད། དེ་ནས་ཁོ་མར་དེ་ཁ་ས་གཞིས་ཆགས་བེ་ལ་ཀོ་བི་འགྲོ། བེ་ལ་ཀོ་བི་ལ་ཁོས་ཞབས་འདྲེན་ཞུས་ནས་ཨ་ནི་ག་རེ། སྐྱེ་དམན་དང་ཁ་བྲལ་ལེར་ས། ང་མི་དེ་ཅེ་ངོ་ཤེས་མེད། ད་ཅི་ད་ང་ངོ་ཤེས་མེད། ཧ་གོ་མེད། ད་དེ་དེ་གི་ཁ་ས་ཁོ་རང་ཚོ་སློབ་གྲྭ་གཅིག་པ་དང་ཁོ་རང་ཚོ་ངོ་ཤེས་པ་དེ་འདྲ་འབུམ་ཚོགས་ལ་མང་པོ་སླེབས་འདུག་ཨ་ནི་ཕྱི་རྒྱལ་ཁག་དང་རྡ་རམ་ས་དང་ག་བ་ག་ས་ནས། འོ་དེ་འདྲས་ཀྱི་དེ་འགྲེལ་བཤད་རྒྱག་གི་འདུག་དེའི་སྐོར་ལ། ད་ཁོས་གི་པར་ཅིག་ད་ལྟ་འབུམ་ཚོགས་འདི་ན་བཀྲམ་དེ་ད་ཨ་ནི་མི་དེ་ཚོ་གཅིག་གཅིག་གཅིག་འགྲེལ་བཤད་དཔེ་ཡག་པོ་རྒྱག་གི་འདུག་ཧ་གོ་ད། འོ་དེ་འདྲ་བྱས་ཏེ་སྐྱེ་དམན་སྤུ་གུ་གས་ཁོ་གཡུག་ད་ཁོ་ཧྲང་ཧྲང་བྱས། ཨ་ནི་ལས་ཀ་མ་བཅུག་དེ་ནི་དུར་རྒྱག་བཏུང་སྐྱག་པ་ཨ་རག་བཏུང་ནི་ཁོ་ག་ས་རི་ས་རྒྱབ་དེ་ཡིན་ས་ར། འོ་དེ་གི་ཨ་ནི་ད་གང་བྱས་ཡ་ག་རེ་བཤད་ན་མ་བཤད་ན་སྐུ་ངོ་ཟླ་བ་ཚེ་རིང་ལ་ཁོང་ཚོ་གི་འདི་རེད་དོ། ཁ་ལོག་རེད། སྐྱབས་བཅོལ་ས་ནི་ཡོད་ན་མེད་ན་སྐུ་ངོ་ཟླ་བ་ཚེ་རིང་རེད་ད། ཁ་བཏང་ས་དང་གཅིག་ཡོད་ར། སྡུག་ཅག་བྱེད་ས་ཚང་མ་སྐུ་ངོ་ཟླ་བ་ཚེ་རིང་རེད་ད། ད་འགྲོ་ས་བསྡད་ས་མེད་དུས་ཡང་སྐུ་ངོ་ཟླ་བ་ཚེ་རིང་གི་ཡ་གི་ཡུན་ལེན་སློབ་གྲྭ་ལ་བོད་ཡིག་དགེ་རྒན་འདྲ་བོ་ཅིག་བསླབ་བཅུག་ནི་ཁོ་བཞག་ཡིན་ས་ར། བོད་ཡིག་དགེ་རྒན་འདྲ་བོ་ཕྱིན་ད་ལྟ་བསྡད་ས་ཁང་གླ་ཆེན་པོ་རེད་བ། ཨ་ནི་ཁོ་ལས་ཤག་འདྲ་བོ་ཅིག་ཁང་པ་ཅིག་སྤྲད་ནི་ད་གསོས་བསྡད་ཡོད་ས་ར། སྐུ་ངོ་ཟླ་བ་ཚེ་རིང་གི་ཁོ་ལུང་པ་དེ་སྟོད་པ་ནས་རེད་ལབ་ཀྱི་འདུག་འོ་དེ་ད་ད་ལྟ་ཁོས་གི་འདྲ་མ་འདྲ་བཤད་བསྡད་འདུག་ཨ་ནི་དེ་སྐུ་སྒེར་ཡིག་ཚང་ལ་སྐྱོན་འཛུགས་དཔེ་བྱེད་ཀྱི་འདུག་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་སྐྱོན་འཛུགས་བྱས། ད་ལྟ་སྲིད་སྐྱོང་ལས་ཐོག་ལ་ད་ཡིན་པ་བྱས། དེ་ནས་དྲ་རྒྱ་ནང་ལ་མི་སྐད་ཆ་དེ་སྐད་ཆ་ཁ་རི་ཁ་ཐུག་བཤད། སྐད་ཆ་དངོས་ཡོད་གནས་ཚུལ་བཤད་མཁན་དེ་ཚོ་ལ་ཁོས་ཞེ་པོ་ཅིག་ངོ་ཤེས་ཀྱི་ཡོད་འགྲོ། མིང་ཆད་ཁོ་ཐེབས་བསྡད་ལབ་ཀྱི་འདུག་ཁོ་ཁ་དེ་བདག་པོ་མ་རྒྱབ་པ་ཡིན་ན་ཐུག་གི་རེད་ད། མི་རྩད་ཆོད་ཚར་སོང་ར། ཧ་གོ་ཚར་སོང་ར། ལས་སླ་པོ་བཞག་ཡ་མེད་ད། ཇོ་རིན་པོ་དེ་ཁ་ལོག་རེད། ཁོ་རང་སྐད་ཆ་བཤད་རྒྱུ་འདྲ་དེ་པ་ར་ཁྱེར་ནས་གསང་བ་ལས་ཁུངས་དང་ཉེན་རྟོག་པ་རྩིས་སྤྲད་ཡིན་ད། ཇོ་རིན་པོ་རྩིས་སྤྲད་ཀྱི་ད་ག་བཞག་ཡ་མེད་ད། དེ་གས་ནས་སྐུ་སྒེར་ཡིག་ཚང་དང་ད་ལྟ་གཞི་རིམ་མི་མང་གི་ལས་འགུལ་སྤེལ་མཁན་དེ་ཚོ་ལ་འདྲ་མ་འདྲ་བཤད་འདུག་གཅིག་ཁ་ལོག་རེད། ཁུངས་སྐྱེལ་མེད་པ་ལ་སྐད་ཆ་འདྲ་མ་འདྲ་བཤད་རྒྱུ་དེ་འདྲ་འདུག་མི་སྒེར་སྒེར་སྒང་ལ་འོ་དེ་ཚོ། འོ་དེ་མི་དེ་ད་རྨི་ལམ་འབྱུང་གནས་ལ་ཡ་དེར་སྙིང་རྗེ། ཁ་ཚིག་ཞྭ་མོ་གོན་རྒྱུ་དེ་མ་འདུག་ད། ངས་བསམ་སོང་། ཞྭ་མོ་གོན་ནས་འགྲོ་མཁན་དེ་སྤྱིར་བཏང་རྡ་རམ་ས་ལ་ལ་ཁོ་རང་ཉམ་ཆུང་ཆུང་བྱས་ཇོ་ལགས་ཤིག་ཁྱེར་ནས་ཁོ་རང་ཡར་འགྲོ་མར་འགྲོ་བྱས་མི་དེ་འདྲ་མ་རེད་འདུག་ད་ད་ལྟ་བར་དུ་ཁོ་རང་གི་པར་རྐྱང་གི་ཅིག་སྙིང་རྗེ། པར་ཞྭ་མོ་གོན་རྒྱུ་དེ་པར་བཞག་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ད་ཧ་ལམ་ལོ་ད་ལྟ་ཅིག་ལོ་གཉིས་འགྲོ་གི་འདུག་འགྲོ་བསྡད་ས། ད་ཁ་ཚིག་ངས་དུས་སུ་དོ་སྣང་བྱུང་བ། ད་ཞྭ་མོ་གོན་རྒྱུ་དེ་པར་བཞག་དེ་རྒྱབ་ལོགས་ནས་ཨ་ནི་ཁོ་སྐད་ཆ་བཤད། ཨ་ནི་ཁོ་འདྲ་ཡ་སྒོ་བརྒྱབ་སྟེ་ཁོ་སྒོ་ལ་སྒོ་ཕྱེད་ཀ་སྐྲ་མི་འདུག་ཀླད་རྟགས་རེད་ད་མི་དེ། འོ་དེ་ཁོ་རང་རང་རེད་འདུག་དེ་མི་དེ་ཉི་མ་སྐལ་བཟང་ལབ་ཀྱི་འདུག་ཁོ་ངོ་མ་ཤེས་མཁན་མི་མི་འདུག་ཨ་ནི་ཁོ་ལ་ཚར་གཅིག་ད་ལྟ་དེ་ལབ་ཀྱི་འདུག་ད་ལྟ་ཁོ་ཚོ་ལོ་རྒྱུས་བཤད་ཀྱི་འདུག་ད་ལྟ་ཨ་རི་གི་ཡིན་རྒྱུ་གི་དེ་འདྲ་ཨ་ཅག་ལགས་དེ་འདྲ་ཁོ་སློབ་གྲྭ་གཅིག་པ་དེ་འདྲ། འོ་ཁོ་ལ་སྔོན་མ་ཁོ་ཟ་རྒྱུ་བཏུང་རྒྱུ་མེད་ནས་ཨ་ནི་སུད་སི་དང་ག་རེ་ཨ་རི་དང་ཚང་མ་གི་སློབ་གྲྭ་གཅིག་པ་ཚོ་གི་དཔལ་འབྱོར་བསྡུ་རུབ་བྱས་ནས་ཁོ་ལ་བསྐུར་རེད་ལབ་ཀྱི་འདུག་ཟ་འདྲེ་དེ་ལ། ད་ཟ་འདྲེ་དེ་ཡང་དེ་སྨྱོ་ལབ་རྒྱག་ནས་དེ་ཟ་ཚར། ཟ་འདྲེ་དེ་ཡང་གཅིག་ཁ་ལོག་རེད། ཁ་བདེ་སུ་མེད་ནས་དྲ་རྒྱ་ནང་འདྲ་མ་འདྲ་བཤད་བསྡད་ཀྱི་འདུག་དངོས་ཡོད་གནས་ཚུལ་བཤད་ན་ད་ཨོ་སི་ར་འདྲ་མ་འདྲ་བཤད་དེ། མི་དེ་སྨོན་ལམ་འབྱུང་གནས་ལབ་ཡ་དེ་འདི་རེད་འདུག་འདི་རྡ་རམ་ས་ལ་ཡོད་ས། ཅི་ད་མི་དེ་ཚོ་ངོ་ཤེས་མེད་ར། ང་ཚོ་དྲ་རྒྱ་ནང་སྐད་ཆ་བཤད་རྒྱུ་ག་ལ་ཨ་ནི་སྐད་ཆ་རྩོམ་ནས་འདྲ་མ་འདྲ་བཤད་ཀྱི་འདུག་དྲ་རྒྱ་ནང་ང་ཚོ་ཡོད་མ་རེད། དྲ་རྒྱ་ནང་མཉམ་དུ་ཡོད་ན་ཁ་གཏད་བཅག་ཡ་ཡོད་ར་ཁོ། ད་མ་ཚད་མི་དེ་འདྲའི་ཁ་ལོག་རེད། ཨེ་འདྲའི་རུས་སྐྱོག་མི་ལང་ཀ་ལ་སྐྱོག་མི་སོ་སོ་འཚོ་བ་སྐྱེལ་མ་ཐུབ་མཁན། ཨ་ནི་ཨེ་འདྲའི་ཁ་རྐྱང་རྐྱང་མི་ལ་མ་ཉེས་ཁ་གཡོག་བཙུགས། ཨ་ནི་བཙན་བྱོལ་སྒྲིག་འཛུགས་དང་ཨ་ནི་རྒྱལ་བ་རིན་པོ་ཆེ་དང་ཟམ་གདོང་རིན་པོ་ཆེ་དང་ཨ་ནི་གཅིག་ཁ་ལོག་ལས་ཀྱི་སྣེ་མོ་བ་ཡི་མི་ཁྲག་ཁ་ཚང་མ་ལ་སྐྱོན་འཛུགས། ཁོ་ཚོ་side income རག་གི་ཡོད་ར། དེ་ཕྱིན་ཁོ་ལས་ཀ་དེ་འདྲ་བྱེད་དགོས་ར། ད་ལྟ་ཁོ་བཤད་ན་མ་བཤད་ན་ད་ལྟ་ཟ་ས་བཏུང་ས་མྱང་ས་ཚང་མ་ཡག་གི་རེད་དོ། ག་རེ་སྐུ་ངོ་ཟླ་བ་ཚེ་རིང་ལགས་རྩ་རེད། ད་ལྟ་ཁོ་ང་སྐུ་ངོ་ཟླ་བ་ཚེ་རིང་དང་འབྲེལ་བ་མེད་ལབ་གི་འདུག་ལ། ས་སློབ་གྲྭ་གཅིག་པ་དེ་ཚོ་གི་སྐད་ཆ་བཤད་ར། ཁོ་ལ་དེ་བསྡད་ཡོད་རེད། ཡག་པོ་ཅིག་བསྡད་ཡོད་རེད། སྐུ་ངོ་ཟླ་བ་ཚེ་རིང་ཡག་པོ་བྱེད་ཀྱི་འདུག་ལ་ར། ཡག་གི་ད་ལྟ་ཟ་ས་བཏུང་ས་མྱང་བསྡད་ཡོད་ལ། ཟ་ཁང་ལ་སྤྲད་མོ་ག་ཅིག་ནི་ཞབས་འདྲེན་ངོ་ཚ་ཡ་མེད་རྒྱུ་མི་དེ། འོ་དེ་མི་དེ་ངས་པར་བཏང་ཡ། ད་རེས་དེ་མི་མང་ཚང་མ་གོ་ཐོབ་བྱས་ཆེད་དུ་ཡིན་དེ་བཏང་ཡིན་ད། ད་རེས་གཙང་མ་གཙང་རྐྱང་ཆགས་ས་འགྲེལ་བཤད་འོ་དེ་ཡིན། ཁོ་རང་ལ་འཕྲོད་པ་བྱེད་རོགས་ཞེས་དེ་སྐད་ཆ་དེ། ག་ཚོད་ང་ཚོ་དེ་རྒྱ་གར་ལུང་པ་ཡོད་ར། རྡ་རམ་ས་ཡོང་ནས་ཁོ་ལ་རབ་དྲག་བཏང་གི་ཡིན་ད། ག་ཚོད་ཁུངས་སྐྱེལ་མེད་ན་བཞག་ཡ་མེད་ད། སྤྱིར་བཏང་ང་མི་སྒེར་སྒང་འགྲོ་ཡ་དགའ་བོ་མེད་ར། ཨ་ནི་མི་དེ་ཁོ་རང་ཁ་བདེ་ཚུགས་མི་འདུག་འདྲ་མི་འདྲ་བཤད་བསྡད་ཀྱི་འདུག་མི་ལ། ཨ་ནི་མི་ལ་ཕར་སྐད་ཆ་དྲི་འོང་མི་འདུག་ད། མི་ཚུར་འགྲེལ་བཤད་རྒྱག་འོང་གི་འདུག་ཚོགས་པ་ནང་འགྲེལ་བཤད་རྒྱག་གི་འདུག་ཨ་ནི་ཟུར་ལབ་པའི་འགྲེལ་བཤད་རྒྱག་འོང་གི་འདུག་མི་ཁོ་ག་འདྲ་ཡོད་མེད་ཀྱི། ཨ་ནི་སློབ་གྲྭ་གཅིག་པ་ཚོ་བསླབ་བྱ་ཡག་པོ་རྒྱག་དང་ཨེ་འདྲ་མ་བྱེད་མ་ད་ལ་དུས་ཉན་གྱི་མི་འདུག་ད་ཁ་ཡོད་མ་རེད། ལྟོ་གོས་བྱེད་དགོས་ར། འོ་དེ་འདྲའི་རྐྱང་རྐྱང་བྱས་ནས་སྤྱི་ཚོགས་དཀྲུགས་ནས་རྐྱང་རྐྱང་བྱས་ནས་ལྟོ་གོས་འཚོལ་བསྡད་དགོས་ར། དེ་ཚོའི་གྲངས་དེ་ལས་ཀྱི་མཐའ་མ་རེད་ད། ལས་ཀྱི་མཐའ་མ། དེ་ཚོའི་གྲངས་དེ་སློབ་གྲྭ་ལ་འགྲོ་ཡི་སློབ་སྦྱོང་རག་ལབ་དགོས་རེད། སློབ་སྦྱོང་བྱས་ནས་ག་རེ་ཕན་ཐོགས་ཀྱི་འདུག་གྲྭ་ས་དེ་ཡི་ལ་ནི་མཚན་ཉིད་གྲྭ་ཚང་དེ་ཡི་ལབ་དགོས་རེད། ག་མ་ཚད་ཁོ་སྐད་བཤད་སྟངས་འདུག་ད་ཞུ་འདུག་ཁོ་ལ། འོ་མཚན་ཉིད་གྲྭ་ས་དེ་ནི། དེ་ཁོ་རྡོ་དེ་རེད། ང་ཚོ་བཅུ་ནས་ཁོ་རང་ཆོས་མ་ཤེས་མཁན། ང་ཚོ་དེ་དཀོན་མཆོག་མི་ཀླད་སྟོང་། ང་ཚོ་ལྐུགས་པ། དངོས་གནས་ག་དཀོན་མཆོག་སློབ་སྦྱོང་བྱེད་མ་མྱོང་ཡོད། དེ་ཚོ་ཀླད་པ་དྲག་ག་ད། ད་ལྟ་བར་དུ་དྲང་བདེན་རྒྱབ་སྐྱོར་བྱེད། ད་ལྟ་བར་དུ་བླ་མ་དཀོན་མཆོག་བྱེད་ནས་བཙན་བྱོལ་སྒྲིག་འཛུགས་ལ་དངོས་གནས་འོ་དཔུང་འདེགས་ཞུས་ནས་བསྡད་རོགས། ད་ལྟ་བར་དུ་རང་གི་ཁེ་ཕན་ལ་མ་ལྟ་ནས། མི་ཚེ་ལ་སྐྱིད་སྡུག་ཟེར་མཁན་ད་ག་འདྲས་ནས་ཡོང་གི་ར་མི་ལ། ག་ཚོད་ཡིན་ནས་སོ་སོ་སྐྱིད་སྡུག་མེད་པ་ཡིན་ན་ཁ་ལོག་རེད། གཞུང་ལ་ཁ་བཏང་། ཨ་ནི་བོད་མི་སྒྲིག་འཛུགས་ཀྱི་ལས་ཀྱི་སྣེ་མོ་བ་དང་ཁ་བཏང་། སོ་སོ་ཟ་ས་ལ་བཏང་མཁན་དེ་འདྲས་མ་རེད་ད། འདི་འདྲ་བོ། ཊི་སི་ཝི་ནས་ཟ་ཟ་མྱང་མྱང་མྱང་ད། མྱང་ས་དེ། ཟ་ས་མྱང་ས་ཚང་མ་བྱས། ཨ་ནི་དེ་ག་རང་ལ་ཨ་ནི། རྒྱ་སྐད་མ་སོང་ན་जिस थाल में खाता उस थाल में छेद करता है ལབ་ད། जिस थाल में खाता उस थाल में थूकता है ལབ་ད། འོ་དེ་མི་དེ་དང་མི་དེའི་རིགས་འདྲ་བོ་ཞིག་དེ་འགའ་ཞིག་ལྟོ་ཊི་སི་ཝི་ནས་བཟོས་རྒྱུ་དེ་ཚོར་ད། ད་ང་ཚོ་འདྲ་བོ་དེ་ཚོ་ཊི་སི་ཝི་དང་དེ་འདྲས་ཀྱི་ཇུ་ནས་ཁོ་རང་གསོད་ཡོད་མ་རེད། བྱེད་ཡོད་མ་རེད། ཡིན་ནའི་ད་ལྟ་བར་དུ་དངོས་གནས་ད་གང་བྱས། བོད་པ་སྤྱི་ཡོངས་ལ་ཕན་ཐོགས་ཀྱི་འདུག་དངོས་གནས་བོད་པ་སྤྱི་ཡོངས་ལ་བཀའ་དྲིན་ཆེན་པོ་བསམ་ནས། དངོས་གནས་ང་ཚོ་གི་དངོས་གནས་བརྩི་བཀུར་དང་གུས་ཞབས་བྱས་ནས། དངོས་གནས་དྲིན་ཆེན་རེད་བསམ་ནས་ང་ཚོ་གི་འདི་བྱེད་དགོས་རེད་ད། ཁེ་ཕན་ཟེར་ཨ་ནི་ཤེས་ཀྱི་རག་ཡོད་མ་རེད་ད་ང་ཚོ་ལ། མི་འདི་དང་དེའི་རིགས་འདྲ་བོ་རེད་བ། སོ་སོ་ཟ་ཡས་འཐུང་ཡས་གོན་ཡས། ད་ལྟ་བར་སོ་སོ་སློབ་སྦྱོང་ཡོད་ཡས། སོ་སོ་འདི་ན་བཤད་ཐུབ་ཡས། ཚང་མ་ཊི་སི་ཝི་གི་བཀའ་དྲིན་རེད་དོ། གྲྭ་ཚང་གི་བཀའ་དྲིན་རེད་དོ། ད་ད་ལྟ་ཁ་བདག་པོ་མ་རྒྱག་འདྲ་མ་འདྲ་བཤད་ཀྱི་འདུག་བ། ཚོགས་པ་སྐྱིད་སྡུག་དེ་འདྲའི་ནང་ལ། ཚོགས་པ་ནང་མི་མེད་ས་ཀྱི་ནང་ནང་། མི་ཁྱི་རྒན་འདྲ་བོ་ཞིག་འདུག་དེ། རྡོ་དེ་ལ་གཅིག་ད་ད་མགོ་ལ་སྐྲ་མི་འདུག་ཀླད་པ་མི་འདུག་ད་ད། ག་ཉི་མ་ནས་འོ་དེ་འདྲ་བྱས་ནས་ཁོས་ལོ་རྒྱུས་མང་པོ་ཅིག་བཤད་འདུག་ད་ང་དེ་མ་བཤད་ཤེས་ཀྱི་མི་འདུག་མི་དེ། ད་རེས་འདི་རེད་དོ། སྙིང་རྗེ་ཞྭ་མོ་གོན་རྒྱུ་དེ་མ་རེད་འདུག་ད། ཚང་མ་ཧ་གོ་བ་བྱེད་འོ་དོ། ཨོ་དིང་རི་གླང་པོ་ལགས། རེད་རེད་རེད་རེད། མི་ཁྱི་རྒན་ཁྱི་རྒན་ཅོ་རེད། ད་དེ་ངས་ཧ་གོ་ཡོད། མི་དེ་ཁྱི་རྒན་ཁྱི་རྒན་ཅོ་རེད། དེ་ངས་མ་ཨེགས་ཊི་སི་ཝི་རེད་ས། དེ་རྐུན་མ་རྒྱབ་འདྲ་མི་འདྲ་བྱེད་མཁན་དེ་འདྲ་རེད་ས། མི་འཇིགས་སྐུལ་མཚན་སྨད་ང་བྱེད་མཁན་དེ་འདྲ་རེད་ཟེར་གྱི་འདུག་ངས་མ་ཁོ་ཚར་གཅིག་དེ་འདྲ་ཞིག་འདྲི་བ་ལ་ཡང་སྐད་ཆ་གང་བྱུང་མང་བྱུང་ཞུ་དེ་འདྲ་བཤད་ནས་ཚར་གཅིག་ང་དེ་བཙུགས་བཙུགས་བརྒྱབ་སོང་ཨ། ངས་གསར་སྟེང་དེར་གཅིག་ཞུས་ཡིན་པ་ངས་ཁོ་ལ། ཨ་ནི་ཁོ་བྲོས་སོང་། ཐེབས་མ་སོང་ང་། གསར་འགོད་གཅིག་ཞུས་རེད་ཤོར་སོང་ཨ། དེའི་རྗེས་ལ་ཁོ་བྲོས་ནས་ཁོ་འདྲི་བ་བསྡད་ཁོ་ར་མ་སོང་། སྦེལ་ཀོབ་སླེབས་སོང་། ཁོ་བསྡད་ཁོ་ར་མ་སོང་། དེ་ནི་བྲོས་སོང་། ད་མིག་མཐོང་ཡ་ཁོ་ར་མི་འདུག་དེང་སང་། འོ་འདི་ཁྱི་རྒན་ཁྱི་རྒན་རེད་འདུག་འདི་ངས་ཧ་གོ་ཡོད། མི་འདི་ཁྱི་རྒན་ཁྱི་རྒན་རེད། ཨ་ལས་འདི་སྐུ་ངོ་ཟླ་བ་ཚེ་རིང་དེ་ལས་ཀ་བྱེད་དགོས་ན་ངས་པར་དེ་ངས་སྐུ་ངོ་ཟླ་བ་ཚེ་རིང་བཏང་། མི་འདི་འདྲའི་གྲངས་བཞག་རྒྱུ་ཡོད་མ་རེད། ཁྱི་རྒན་ཁྱི་རྒན་རེད་བ། ད་མི་ལུས་ལུས་ནག་རེད་ད་འདི། འོ་འདི་ཞུ་ཡ་ཡིན་དོ། ངས་ཧ་གོ་གི་ཡོད་དོ། ཨོ་རིག་འཛིན་བཀྲིས་འཕེལ་ལགས་ད་ག་རང་རེད་ད། ཁ་སང་ཁྱེད་རང་གིས་འོ་དེ་འདྲ་གསར་སྟེང་འགའ་ཞིག་ཁོ་ལགས་ལེགས་ད། དེ་ཉི་མ་ནོར་བུ་གླིང་ག་ལ་འོ་ད་ག་རང་རེད་ས། ད་དེ་ཨ་རག་ཏུ་སྐྱག་པ་ཨ་རག་ཏུ་ནི་རི་རི་པ་རེད་ས། འཐོར་དེ་རེད་ས། ད་དེ་རིགས་དེ་ཉིན་ཅིག་ཁ་ཡོད་མ་ལས་ཀ་བྱེད་མ་ཐུབ། ད་དེ་འདྲས་ད་སྤྱི་ཚོགས་དྲ་རྒྱ་འདྲ་བཤད་དེ་གི་ཚང་མ་ད་ང་ཚོ་ངོ་ཤེས་ཀྱི་ཡོད་ར། ད་ག་རེ་སྤྱི་ཚོགས་ཆུང་ཆུང་རེད། ག་བ་ཡིན་ན་ཚོགས་པ་གཅིག་ནང་མང་པོ་བསྡད་མྱོང་གི་རྐྱང་རྐྱང་ར། ཚང་མ་ཨ་རག་བཏུང་མཁན་དང་རྐུ་མ་རྒྱག་མཁན་དང་ཅིག་མི་ལ་ཁ་བསླུས་བཏང་མཁན་དང་ཨེ་འདྲས་རྐྱང་རྐྱང་ད་ས་སྤྱི་ཚོགས་དྲ་རྒྱ་ནང་ཐོན་ནས་མ་བཤད་བསྡད་ཀྱི་འདུག་ ཨ་ནི་འདི་རིགས་འདི་རེད་ད། ཨ་ནི་ད་ལྟ་འདི་ནོར་བུ་གླིང་ག་འདུག་བ་ཅིག་ལ་འོ་དེ་འདྲ་ཡང་ཅིག་ཁ་ས་ཅིག་ལ་ལས་ཀ་བྱེད་རེད་ས། དེ་ནི་ཡང་ཁོ་ཁ་རྒྱག་པ་བཤད་ཡིན་ས་ར། མི་འདི་རྫོགས་ཀ་འགྲོ་ཅིག་ཕྱིན་ས་རེད། ཨ་ནི་ཁོ་ཡང་དེ་མ་ལ་ག་ཞིག་དེ་ཡང་བྲོས་ལེར་ས་ར། ད་དེ་ཚོ་འཕྲང་ལ་སྙིང་རྗེ་ལས་ཀ་ནི་མ་ཆོག་བྱེད་མ་ཐུབ། ཨ་ནི་དུར་རྒྱག་གཏོང་དགོས་རོ། ཨ་ནི་ཨེ་འདྲས་བྱས་ནི་པེ་ཤ་འདྲ་ཟ་བསྡད་ཀྱི་ཅི་ར། ཉི་མ་ལ་སོ་མི་ཚེ་གང་ཚོ་སོག་མ་ར། ད་ལྟ་རྡོ་རྗེ་རྒྱལ་མཚན་ག་འདྲ་སྐད་རྒྱག་འདུག་ད། ཁ་ཉི་མ་ཁོ་འདྲ་མ་འདྲ་སྐད་རྒྱབ་བས་ག་ལ་ལས་འགུལ་འདྲ་ཅིག་སྤེལ་ག་བྱས། རྒྱ་གར་སྐྱེ་དམན་ཁྲིད་ཡོང་། རྒྱ་གར་སྐྱེ་དམན་ཨ་ནི་ལས་འགུལ་སྤེལ་མཁན་ནང་ལ་བོད་པ་མེད་པ་རྒྱ་གར་སྐྱེ་དམན་ཁྲིད་ཡོང་། ཨ་ནི་སྙིང་རྗེ་བོད་ནས་ལས་འགུལ་གསར་འབྱོར་འདི་འདྲ་ཁྲིད་ཡོང་། འདི་ཚོ་ལ་ཡིག་ཆ་མེད་པ་བྱས་པུ་ལིས་ཀྱིས་འཇུས་མྱངས་ཡ་དེ་སོ་སོར་སྒེར་མྱངས་སོ། ཨ་ནི་ཁ་ཅིག་རྗེས་ལ་རྒྱ་གར་ས་འདི་ཁ་ས་འདི་གསར་འགོད་པ་ལ་ད། पहले भी इतना था, आज भी इतना था। ད་འདི་ཁོ་ཧམ་པ་ཚ་དྲགས། पूरा पूरा पब्लिक हमारा साथ है ལབ་ཀྱི་ད། पूरा पब्लिक ཁོ་ཕ་གིའི་མི་ལྔ་དྲུག་མ་ཤི་ཡོད་མ་རེད། རྗེས་ལ་ད་ཉིན་པ་ལ་སོགས་པེ་ཤ་སྤྲད་མ་སོང་། ཁོ་དཀའ་ངལ་འཕྲད་སོང་ན་ད་ག་ཚོད་ཡ་གི་ཆུ་གི་ད་ཁོང་ཚོ་སླེབས་དུས་ལབ་གི་འདུག་ལབ་ས། ཨ་ནི་རྐང་པ་ཆག་ཚིག་འདུག་ལབ་ས། ད་དེ་འདྲ་རེད། ད་ཁོ་ལ་ད་ལྟ་དེ་ད་ཅི་རག་གི་ཡོད་ཅི་ར་དེ་ད་དེ། ད་ལྟ་དེ་གང་ཅི་ཡ་བྱེད་མ་བྱེད། སྐུ་ངོ་ཟླ་བ་ཚེ་རིང་ལ་ཁོང་ཚོ་དགྲ་མཐོང་མདོག་བྱེད་ཀྱི་ར་རེད། རྒྱབ་ས་ནི་སྐུ་ངོ་ཟླ་བ་ཚེ་རིང་མ་ཤི་ཡོད་མ་རེད། སྐུ་ངོ་ཟླ་བ་ཚེ་རིང་ད་ལྟ་དེ་ཁང་པ་འདྲ་བོ་ཅིག་ད་ཡ་ཁང་གླ་ག་ཚོད་ཆེན་པོ་རེད། ཁང་གླ་ཁོ་ར་སྤྲད་ཐུབ་མེད་ཨ། དེ་འདྲ་རྡ་རམ་ས་ལ་ལ་ཁང་གླ་གོང་ཆེན་པོ་ར། ཁང་ལས་ཤག་ཅིག་སྤྲད་བོད་ཡིག་སློབ་མཁན། དེ་འདྲའི་འདྲ་བོ་སྤུ་གུ་ལ་ཡི་གེ་བསླབ་ན་ར་སྤུ་གུ་སྨྱོན་པ་ཆགས་ཀྱི་ད། ནི་སྤུ་གུ་ཚང་མ་འཕྲོ་བརླག་འགྲོ་གི་ད། བོད་ཀྱི་སོན་རྩ་ཚོ་འཕྲོ་བརླག་འགྲོ་རེད། མི་དེའི་རིགས་དེ་འདྲ་ད་ལྟའི་མི་དེ་ཚོ་ར་སི་ནི་སྤུ་གུ་ལ་འདྲ་མ་འདྲ་བཙན་གཡེམ་བྱེད་ཉེན་ཁ་ཡོད། དེ་མི་དེ་རིགས་དེ་བྱེད་ཀྱི་ཡོད་ན་ག་ར་སྤུ་གུ་ཆུང་ཆུང་ར་ཁ་གྲག་ཐུབ་མ་ར། དེ་རིགས་དེ་སྡུག་ཅག་ཡོད་ད། ཉེན་ཁ་ཆེན་པོ་དེ་ཚོ་ཕུད་འོར་མ། ཨོ་དེ་ལ་ཡིན་ད། ཁྱི་ཁྱི་ནག་འབྱོར་ས་ད་ལྟ་དེ་སྐྱེ་དམན་སྤུ་གུ་གཡུག་ས་དེ་བེ་ལ་གོ་བི་འགྲོ་ནི་ཡར་ལོ་ལེར་ས། ད་ལྟ་རང་མགོ་ཐོན་དགོས་སོ་མ། དེ་ཁ་རྒྱག་པ་ཞུ་ད་ངས། ཁ་ཉི་མ་ནི་ངའི་སེམས་སུ་སྙིང་རྗེ་མགོ་ལ་ཞྭ་མོ་གོན་རྒྱུ་དེ་ད་ཨེ་འདྲ་ཡོད་མ་རེད། ངས་མཐོང་མྱོང་ཉམ་ཆུང་ཅོ་རེ་ཅིག་ཁོ་ར་ཇོ་ལགས་ཀྱིས་ཁོ་ར་མགོ་སྒུར་སྒུར་ཞིག་འགྲོ་དེ་རེད། བྱས་ན་བྱས་ད་མི་དེ་ཁ་ཚིག་དྲ་རྒྱ་ན་མགོ་ཡར་བཏོན་མར་བཏོན་ཅིག་སྐད་ཆ་འདྲ་མ་བཤད་བསྡད་ས་འདི་རེད་ད། དེ་མི་དེ་ཁ་བདག་པོ་རྒྱག་མ་ང་རྡ་རམ་ས་ལ་ཏན་ཏན་ངས་ཁོ་རྩིས་སྤྲད་ཀྱིན་ད་གསང་བ་ལས་ཁུངས་དང་རྒྱ་གར་པུ་ལིས་ལ་དོན་གི་ར་ཧ་གོ་གི་ར། ངས་ལྟད་མོ་དེ་ཉི་མ་དེ་མཚོ་པད་མ་ནས་ཡིན་རྒྱུ་དེ། གསར་འབྱོར་མི་ཅིག་མྱངས་སོ། དེ་བྱས་ད་ཁོ་བརླག་ས་པེད། ཁོ་ཀུ་ཅོ་སོ་བློ་བཟང་དབང་གིས་བསད་ཀྱི་ཡིན་ས་ཅིག་ཅིག་ཞུ་བྱས་ཡོད་ས། བྱས་ལ་རྒྱ་གར་མི་གི་པེད་གསང་བ་ལས་ཁུངས་ཀྱི་ཡིག་ཆ་དེ་ཚོ་བཙིར་ཅིག་པཱས་པོར་བཙིར་དཀར་བྱེད་དུ་ཉི་མ་ནི་ག་རེ་ག་རེ་ལས་ཀ་བྱེད་ལྟ་དུས་ག་ནི་དེ་ནི་སྐྱག་པ་འཕྲེད་ལ་ཤོར་ས། ལྟད་མོ་དེ་བཞིན་ང་མི་དེ་རྩིས་མ་སྤྲད་རང་འདྲ་འདྲ་ཞིག་ང་དཀོན་མཆོག་མི་དེ་ད་རྣམ་རྟོག་ས། མི་དེ་ང་མི་དེའི་རིགས་དེ་དུག་རེད་ད། སྤྱི་ཚོགས་ནང་གི་དུག་འོ་ཐག་རིང་པོ་ཁ་ཡ་མི་ད་རྡ་རམ་ས་རང་འདུག་ང་ཚོ་དུག་རེད། སྤྱི་ཚོགས་ཆུང་ཆུང་ར། འདི་ཁ་པར་ནམ་བར་དང་ཆ་ཚང་ང་ལ་ཡོད་ཨ། ལྟད་མོ་དེ་བཞིན་ངས། རྩིས་མ་སྤྲད་རང་འདྲ་ཤ་དེ། ཁོ་ཐར་ས་ཡོད་མ་རེད། ཁོ་ཡ་གི་གཞུང་ནི་སློབ་གྲྭ་ཡོད་ལ་ས། ཁོ་ག་བ་ཚེ་ག་བ་བྲོས་ཁོ། ཁོ་འདྲ་བོ་སུས་སུས་ལ་ཡ་བྱེད་ཀྱི་རེད། ལུང་པ་སྟོད་པ་ནས་ས་སྟོད་ནས་རེད་ས་སྟོད་ནས། ངན་པ་ལ་སོགས་ཀྱི་རྐུབ་བདག་ངན་ཡིན་ས་རེད། ཁ་དེ་ཇུས་མ་སོང་ན་པེ་ཏི་ཁོ་ཚང་མ་ཇུས་པོ་ར་དེ་གང་དུ་ཚོ་བཏུང་བྱེད་ར་མ་མ་ཙིར་ཙིར་ཁོ་བ་དེ་པེ་ཏི་ཁོ་ར་ཏོ་ཨེ་འདྲ་གཡུག་གེ་ཤི་ད་འོ་དེ་ཚོ་འཇིབ་དེ་གི་གྲངས་དེ་ར་མི་དེ་རིགས་དེ། དཀོན་མཆོག་མི་སྐྱེས་པ་ཕོ་ཞིག་དང་མ་འདྲ། དཀོན་མཆོག་སློབ་སྦྱོང་ནི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་དཀོན་མཆོག་དེ་ཊི་སི་བི་བཀའ་དྲིན་གྱི་སློབ་སྦྱོང་དེ་འདྲ་ཡག་པོ་རག་ཤག་གོ་སྐབས། ང་ཚོ་ལ་གོ་སྐབས་རག་ཡོད་མ་ཚུགས་ཀྱི་ཡོད་མ་དེ་ཚོ་ཉམ་ཐག་ཁོང་ཚོ་ཚུགས་ཡིན་ས་ར། མི་ཚེ་གང་ཚ་ཉམ་ཐག་ཡིན་ས་ར་ད། ཨ་ནི་གཞུང་ལ་ཉག་ཉག་ཉེ་དེ་ད་སློབ་སྦྱོང་དེ་འདྲའི་ནང་དུ་གཞུང་གི་ཕི་རི་ལ་རིན་མེད་ལ་ད་སློབ་སྦྱོང་བེད་སྤྱོད་བཏང་ཐུབ་མ་དེ། དེ་རིགས་དེ་དགེ་རྒན་བཞག་ན་སྤུ་གུ་འཕྲོ་བརླག་བཏང་གི་རེད་ད། དེ་སྐུ་ངོ་ཟླ་བ་ཚེ་རིང་ལ་ཡར་ཞུ་དགོས་རེད་ཁྱོད་ཚོ། འབྲེལ་བ་ཡོད་ན། མི་དེ་མ་ཤ་ལ་བར་ཨ་ནི་སྐུ་ངོ་ཟླ་བ་ཚེ་རིང་ལ་སྐད་ཆ་དེ་ཚོ་ཉན་བཅུག་ཁོ་སྐད་ཆ་བཤད་རྒྱུ་དགྲ་ཁམས་སྐད་བཤད་རྒྱུ་བརྗོད་ར། དུ་ངས་ཟམ་གདོང་རིན་པོ་ཆེ་ལ་མཚན་སྨད་ཞུ་རྒྱུ་དང་འདི་ཨ་ནི་དེ་ག་རེ་ཡ་གི། སྐུ་སྒེར་ཡིག་ཚང་ལ་དེ་མ་ཉེས་ཁ་ཡོད་དེ་འདྲ་བཙུགས་ད་ཁོས་གི། སྐུ་སྒེར་ཡིག་ཚང་ནས་ཕྱག་དངུལ་གནང་ཡོད་རེད་ཅིག་ཅིག་ཅིག་པེ་ཤ་ལེན་ཡོད་རེད་ཅིག་ཅིག་ཨ་ནི་སྲིད་སྐྱོང་གི་ཅིག་ཅིག་སྤྲད་ཡོད་རེད་གཉིས་ཡོད་རེད་ལབ་ད་སྲིད་སྐྱོང་ལ་སྤྲད་བར་སྲིད་སྐྱོང་གིས་བཀར་དགོས་དེ་ཚོ། མི་དེ་ཚོ་ཏག་ཏག་བཟོ་བར་ད་ཇོ་རིན་པོ་དེ་འདྲ། སྲིད་སྐྱོང་མི་ཉམ་ཆུང་འདུག་བ། དཔེ་བཟོ་སྒོམ་བྱེད་ཀྱི་ད། འདི་རེད་ད། ཟམ་གདོང་རིན་པོ་ཆེ་ལ་དངོས་གནས། དེ་འདྲའི་བླ་མ་རྩ་ཆེན་རང་དེ་ཁ་ས་རང་དོན་བཅས་མེད་སྐྱོ། སྤྱི་པའི་ལས་དོན་རྐྱང་རྐྱང་བསྒྲུབས་ནས་དེ་འདྲ་བྱས་ནས་དགུང་ལོ་དེ་འདྲ་ཅིག་ལ་ཕེབས་ཡོད་རེད། ད་འདོད་འདི་ལ་འདྲ་མ་འདྲ་བཤད་ད་ཁོ་ལ་རག་གོ་ར་ངན་པ་ལ་སོགས་ཁོ་ལ་དངུལ་སྤྲད་གོ་ར། དབང་གོ་མི་དེ་ད། ཟ་འདྲེ་རེད་ད་མི་དེ་ཟ་འདྲེ། ཨོ། ཁོས་གི་ད་ལྟ་voice record་དེ་འདྲ་ཡོད་ན་ཁྱེད་རང་སྒེར་ཐོག་ལ་ང་ལ་བཏང་དང་། འོ་ད་དེ་ཏག་ཏག་བཟོ་རེད། མི་དེ་སྡུག་ཅག་ཞེ་པོ་ཅིག་རེད། ཁྱི་རྒན་ཁྱི་རྒན་ཅིག་རེད་ད་དེ། འདི་ལུས་ལུས་ནག་ཅིག་རེད་ད་དེ། ད་དེ་ངས་100%ཧ་གོ་གི་ཡོད། ད་དེ་མི་ལུས་ལུས་ནག་ཅིག་རེད་དེ། ཏག་ཏག་བཟོ་རེད་ཅིག་འདི་voice message་དེ་འདྲ་ཡོད་ན་དེ་ཚོ་ངས་ང་ལ་སྒེར་ཐོག་ལ་བཏང་དང་རོ། ངས་སྐུ་ངོ་ཟླ་བ་ཚེ་རིང་ལ་ངས་100%ལབ། ངས་ཁོ་ཕུད་མ་སོང་ན་ངས་གང་ཡིན་པ་བྱེད་དགོས། ངས་100%ལབ། ངས་སྐུ་ངོ་ཟླ་བ་ཚེ་རིང་ལ། འོ་ད་སྤུས་རྐྱང་ཅིག་མི་དེ་ཚོ་གྲངས་དཔེ་ཉེན་ཁ་ཡོད་ད། ཉར་ཁ་བྱེད་ཤིག་ད། དཀོན་མཆོག་གསུམ་ཡ་ཡུལ་ཉེན་ཁ་ཡོད་རེད། མི་དེ་ཚོ་གྲངས་ལུས་ལུས་ནག་རེད། འོ་ད། ཁོ་དེ་ནས་ལས་ཀ་ཅིག་མ་སྤྲད་ད་དེ་ནས་ཁོ་ལས་ཀ་ག་འདྲས་བྱེད་ཀྱི་འདུག་དེ་ལྟ་ཆོག་རེད་གོ། སྤྲང་པོ་ཁྱི་རྒན་ཞེ་པོ་ཅིག་རེད་དེ། ང་ཐུག་སོང་ད་མ་ད་ཡོང་ས་ཁོ་ར་ཡོད་མ་རེད་གོ། མ་ཡོང་ན་ད་ངས་གཏོར་གི་རེད། ངས་རྫོགས་ཚར་ཅིག་རྫོགས་གི་རེད། ད་ངས་སྔས་མ་ངས་གཅིག་རྫོགས་ཚར། ངས་ཡག་པོ་ཞེ་དྲག་ཐེབས་མ་སོང་། དེ་ཁོ་ཤོར་སོང་། བ་ཊན་གང་ག་བཅད་ནས་ཤོར་སོང་། དོ་ཉེ། ཐེབས་མ་སོང་། དེ་ནས་དཔེ་བྲོས་གཅིག་བྲོས་འདུག་འདུག་འཁོར་ས་ཡོད་མ་རེད། འདུག་བ་ལ་འཁོར་ས་ཁོ་ར་ཡོད་མ་རེད། འདུག་བ་འཁོར་ག་ཅི་ན་ངས་ལག་པ་ནས་ཟུག་རེད་ངས་ཁོ། voice record་ཡོད་ན་གཅིག་བཏང་དང་ང་སྒེར་ཐོག་ལ། ངས་དེ་ཏག་ཏག་བཟོ་ངས་མི་དེ། ཨོ་ཡ།